ལོ་རྒྱུས་39པ་ཡི་ལེའུ་ལྔ་པ། ད་ལྟ་གཙོ་བོ་ཡེ་ཤུ་ཡིས་སློབ་མ་བདུན་ཅུ་དོན་གཉིས་ཕྱི་ལ་མངགས་པའི་ལོ་རྒྱུས་དེ་ལྟ་གི་ཡིན། དེའི་རྗེས་སུ་གཙོ་བོ་ཡེ་ཤུ་ཡིས་མི་གཞན་པ་བདུན་ཅུ་དོན་གཉིས་བསྐོ་བཞག་གནང་བ་རེད། ཁོང་གིས་དེ་དག་གཉིས་རེ་བྱས་ནས་ཁོང་གི་མདུན་དུ་བཏང་བ་རེད། དེ་དག་མི་གཉིས་རེས་གཙོ་བོ་ཡེ་ཤུ་ཡི་འགྲོ་ས་ས་ཆ་ག་བ་ལ་ཡོད་ན་དེ་ལ་ཕྱིན་པ་རེད། ཡང་ཁོང་གིས་གསུངས་པ། སྟོན་ཐོག་བསྡུ་རྒྱུ་ནི་ཧ་ཅང་མང་པོ་འདུག་སྟོན་ཐོག་བརྔ་མཁན་ཧ་ཅང་ཉུང་ཉུང་འདུག་སྟོན་ཐོག་གི་བདག་པོ་གཙོ་བོ་ལ། སྟོན་ཐོག་བརྔ་མཁན་མང་པོ་ཞིག་བཏང་གནང་བའི་སྐད་ཆ་དྲིས། སོང་ལ། ངས་ཁྱེད་ཚོ་སྤྱང་ཀི་རྣམས་ཀྱི་དཀྱིལ་དུ་ལུ་གུ་ལྟ་བུ་མངགས་ཡིན། ལྷམ་གོག་མ་ཁྱེར། སྐེ་རགས་མ་ཁྱེར། དངུལ་མ་ཁྱེར། ལམ་ཁ་ལ་མི་སུ་ཐུག་ན་དེ་ལ་དགའ་བསུ་མ་བྱེད། ཁྱེད་ཚོ་ཁང་པ་ཞིག་གི་ནང་དུ་འགྲོ་དུས་ཁང་པ་དེ་ལ། ཞི་བདེ་ཡི་བྱིན་རླབས་ཐོབ་པར་ཤོག་ཞེས་ཟེར་དགོས། གལ་སྲིད་དེའི་ནང་དུ་ཞི་བདེ་ཅན་གྱི་མི་ཞིག་ཡོད་ན། ཁོ་ཚོ་ལ་ཞི་བདེ་ཡི་བྱིན་རླབས་དེ་སྤྲད། གལ་སྲིད་མེད་ན་ཞི་བདེ་དེ་ཕྱིར་རང་འཇགས་ལོག་ཡོང་གི་རེད། ཁང་པ་དེ་ལ་བསྡད་ནས་ཁང་པ་གཞན་ལ་སྤོ་མ་འགྲོ། ཁོ་ཚོ་ཡི་བཟའ་ཐང་གང་སྤྲད་པ་དེ་ཟ་བ་དང་འཐུང་བ་བྱེད། གང་ཡིན་ཟེར་ན་ལས་ཀ་བྱེད་མཁན་ལ་གླ་ཆ་ཐོབ་འོས་པ་ཞིག་རེད། ཁྱོད་ཚོ་གྲོང་ཁྱེར་གང་ཞིག་གི་ནང་དུ་འགྲོ་ནས་དགའ་བསུ་ཞུས་པ་ཡིན་ན། ཁོ་ཚོ་ཡིས་ཟ་རྒྱུ་གང་སྤྲད་པ་དེ་ཁྱོད་ཚོ་ཡིས་ཟ་དགོས། དེ་ལ་ཡོད་པའི་ནད་པ་ཚང་མ་ལ་དྲག་སྐྱེད་གནང་བ་དང་དེ་དག་ལ་དཀོན་མཆོག་གི་རྒྱལ་སྲིད་ཁྱོད་ཚོ་དང་ཉེ་བར་སླེབས་ཡོད་ཞེས་བཤད་དགོས། འོན་ཀྱང་གྲོང་ཁྱེར་གང་ཞིག་གིས་ཁྱོད་ཚོ་ལ་དགའ་བསུ་ཞུས་མེད་ན། ལམ་ཁ་ལ་འགྲོ་ནས་དེ་འདྲ་ལབ། ངས་ཁྱོད་ཚོ་གྲོང་ཁྱེར་ཡི་ཐལ་བ་དེས་ངའི་རྐང་པ་ནས་སྤྲུག་སྤྲུག་བཏང་གི་ཡིན། ང་ཚོ་ཁྱེད་ལ་གསང་བརྡ་བཏང་གི་ཡིན། འོན་ཀྱང་ངས་བདེན་པ་ལབ་ཀྱི་ཡོད། དཀོན་མཆོག་གི་རྒྱལ་སྲིད་ཁྱོད་ཚོ་དང་ཉེ་བར་སླེབས་ཡོད་ཞེས་ཟེར་དགོས། ངས་ཁྱེད་ལ་ལབ་དགོས། ཁྲིམས་གཅོད་ཡི་ཉིན་མོ་དེ་སུ་གྲོང་ཁྱེར་དེ་ལ་སོ་དོམ་ཡི་གྲོང་ཁྱེར་ལས་ལྷག་པ་སྡུག་པོ་ཞིག་ཡོང་གི་རེད། སུ་ཞིག་གིས་ཁྱོད་ཚོ་ལ་ཉན་པ་ཡིན་ན་ང་ལའང་ཉན་ཡོད། སུ་ཞིག་གིས་ཁྱོད་ཚོ་ལ་ཁས་ལེན་བྱས་མེད་ན་ང་ལའང་ཁས་ལེན་བྱས་མེད། ང་ལ་སུ་ཡིས་ཁས་ལེན་བྱས་མེད་ན་ང་མངགས་མཁན་ལ་ཡང་ཁས་ལེན་བྱས་མེད་ཞེས་གསུངས་སོ། རྗེས་སུ་མི་བདུན་ཅུ་དོན་གཉིས་དེས་དགའ་སྤྲོ་ཡི་ངང་ནས་ཕྱིར་ལོག་ཡོང་བ་དང་གཙོ་བོ་ལ། ང་ཚོ་ཁྱེད་ཀྱི་མཚན་ནང་དུ་སྐད་ཆ་བཤད་པའི་སྐབས་སུ་གདོན་འདྲེ་ཡང་ང་ཚོ་ཡི་ཁ་ལ་ཉན་གྱི་འདུག་ཞེས་ཞུས་པ་རེད། དེའི་སྐབས་སུ་དམ་པའི་ཐུགས་ཉིད་རྒྱས་ནས་གཙོ་བོ་ཡེ་ཤུ་ལ་དགའ་སྤྲོ་ཁེངས་པ་དང་ཁོང་གིས་གསུངས་པ། ངས་ཡབ་ཆེན་ལ་བསྟོད་པ་ཕུལ་གྱི་ཡིན། ཁྱེད་ནི་ནམ་མཁའ་དང་ས་གཞི་ཡི་གཙོ་བོ་ཡིན། ཁྱེད་ཀྱིས་དེ་འདི་རྣམས་ཤེས་ཡོན་དང་ལྡན་པ་རྣམས་ནས་ཡིབ་གནང་བ་དང་ཕྲུ་གུ་རྣམས་ལ་བསྟན་གནང་ཡོད། ངས་ཁྱེད་ལ་བསྟོད་དབྱངས་ཕུལ། ཡབ་ལགས། དེ་ནི་ཁྱེད་ཀྱི་ཐུགས་རྗེ་དང་ལྡན་པའི་ཐུགས་དགོངས་ཡིན་ཞེས་གསུངས་སོ།